རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར། བུ་མོ་ལགས། ཁྱེད་རང་གིས་རྐང་རྩེད་སྤོ་ལོ་ལྟ་ཡི་ཡོད་པས། ཡོད་ཡོད། ལྟ་ཡ་ལ་དགའ་པོ་ཡོད། སྤྱིར་བཏང་འགྲན་བསྡུར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ག་འདྲ་བདམས་ཀྱི་ཡོད་རེད། ཁྱེད་ཀྱིས་ཧ་གོ་ཡི་ཡོད་པས། འགྲན་བསྡུར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ཧྥི་ཧྥ་ལབ་ཡའི་ཚོགས་པ་འདིས་བདམས་ཀྱི་ཡོད། ཁོ་ཚོས་རྒྱལ་ཁབ་ཡོངས་རྫོགས་སྡེ་ཚན་དྲུག་ལ་བགོ་ཡི་ཡོད། སྡེ་ཚན་དྲུག་ནས་གཅིག་ཕུད་གཉིས་ཕུད་བྱས་ནས་རྩེ་ཡི་ཡོད། ད་ལོ་ཆ་བཞག་པ་ཡིན་ན་རྒྱལ་ཁབ་32་ཡིས་ཧྥི་ཧྥ་ནང་མཉམ་ཞུགས་བྱས་ཡོད་རེད། ཨ་ལས། གྲོགས་མོ་ལགས། ཁྱེད་རང་གིས་ད་ལོ་རྒྱལ་ཁབ་ག་རེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ངས་ད་ལོ་ཨར་ཇེན་ཊི་ན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྱེད་རང་གིས་རྒྱབ་སྐྱོར་བྱེད་ས་ལུང་པ་ག་རེ་རེད། ངས་སི་པེན་ཐོབ་ན་བསམ་གི། ངའི་སྐྱེས་ས་སི་པེན་ནས་རེད་བ། ཨ་ལས། ཡག་པོ་འདུག་ད་ལྟ་འགྲན་བསྡུར་མཐའ་མའི་ནང་རྒྱལ་ཁབ་ག་རེ་ག་རེ་ཡོད་རེད། མཐའ་མའི་འགྲན་བསྡུར་ནང་ལ་རྒྱལ་ཁབ་བཞི་ཡོད། ཧྥ་རན་སི་བྱས། མོ་རོ་ཀོ་བྱས། ཨར་ཇེན་ཊི་ན་བྱས། ཁོ་རོ་ཤི་ཡ་བྱས་བཞི་ཡོད་རེད། ཨོ། ཡ་ཡ། ཁ་ཅིག་འགྲོ་ན་མ་གཏོགས་རྩེད་འགྲན་འགོ་ཚུགས་གྲབས་ཡོད་རེད། ཨོ་ཡ། ཨ་ནི་རྗེས་ལ་མཇལ་ཡོང་།